སྐུ་ཁམས་བཟང་། སྐྱིད་དེ་བྱམས་བརྩེའི་བརྙན་ཐུང་གཟིགས་གར་ཕེབས་པ་ཆུང་ཆུང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདིའི་ནང་ལ་ངེད་ཀྱི་ད་གྲོགས་པོ་སློབ་གྲོགས་ཟུར་པ་ཚང་མ་དེ་རིང་འཛོམས་ཡ་རེད། ཚང་མ་ལབ་ན་ད་ཡང་སྦེ་ལ་ཀུ་པི་ནང་ལ་ཡོད་རྒྱུ་ཆ་ཚང་དེ་ད་དེ་འཛོམས་འཛོམས་བྱས་རེད། རྣམ་པ་ཚོ་ལ་དེ་རིང་ངས་སྟོན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་ཡང་རག་པ་ཡོད། འབུ་རྒྱག་པ་ལ་ཧེལ་ཏི་ཧེལ་ཏི། རྒྱག་པ་ཏིས་སྐོར་དང་རྒྱག་པ་ཏིས་སྐོར་དང་སྐབས་ན་ན་ཡང་བ་མ་བློ་བཟང་དང་དེ་རྒྱག་པ་བྱས་ཏེ་ཡིན་མདོག་བྱས། ཨ་ཅག་མོ་རྒྱག་རང་དང་། ལམ་པས། ཨ་ཕ་ཡིན་མདོག་བྱས་ཏེ་རྒྱག་པ། ག་འདྲ་བྱུང་སོང་བྱས་ལེ། ཁྱོད་ག་འདྲ་བྱུང་སོང་ལེ་ཅང་། འདི་འདྲ་འདི། ཧ་ཡ་འདི་ལོ་སོང་ཡང་འདི། ཡང་འདི་གཅིག་ལ། ཡང་འདི་གཅིག་ལ། ང་ཚོ་ད་རིང་འདི་འདུག་འཛིན་གྲྭ་སྤུ་གུ་འཛོམས་ཡ་བྱེད་ར། ཡིན་ནའི་འཛིན་གྲྭ་སྤུ་གུ་ཚང་མ་ད་ཡོད་མ་རེད། ཡིན་ནའི་སྦེ་ལ་ཀུ་པི་ལ་ད་སུ་སུ་ཡོད་མེད་འདི་ང་ཚོ་འཛོམས་ཡ་བྱེད་རེད། འོ་ད་ད་དེ་བློ་བཟང་ལགས་དང་དབྱངས་སྒྲོན་ལགས་བྱས་འདི་ཀེམ་ར་མེན་དེ་ང་ལ། ཨོན་ལའིན་ཀི་ལཱས་མི་ཡོད་འདུག་འོན་ཏེ་ལེ། དེ་རེད་ལེ། ད་བློ་བཟང་ལགས་འདི་ཤེས་འདུག་ཁྱེད་ར། ཌོག་ཊར་ཡིན་འདུག་བློ་བཟང་ལགས། ཌོག་ཊར་བློ་བཟང་། ཌོག་ཊར་བློ་བཟང་། ཌོག་ཊར་བློ་བཟང་ཡིན་འདུག་ཌོག་ཊར་བློ་བཟང་ལགས། ང་ཐང་ཤེས་ལེ་དེ་དེ་ར་ཡ་ཇར་མ་ཡ་ཝུར་ལུས་འཁོར་ལེ་སུ་ནི་མོ་པག་པ་ཡ་མགྱོགས་པོ་བཏང་གི་ད། ཨ་ལ་ཁྱོད་ལྟ་བལྟས་པའི་རྒྱབ་ལ། ཨོ་ལྟ་ས་ཡ། མར་ད་ང་ཡ་ཡ་མ་ལྟ་དེ་འདྲ་སྐྱིད་པ་དེ་པག་པ་མགྱོགས་པོ་བཏང་ན་ཡག་པོ་མ་རེད། པག་པ་མགྱོགས་པོ་བཏང་ན་ཡག་པོ་མ་རེད། པག་པ་མགྱོགས་པོ་བཏང་ན་ཡག་པོ་ཅིག་ལབ་ད་ཤེས་རྒྱལ་བྱ་ཏེ། ཀེམ་ར་མེན་འདི་ལྟས་ང་ར་ད་ལྟས་ང་། ཀེམ་ར་མེན་ངས། ཨ་ད་ད་དེ་ང་ཚོ་དེ། ང་ཀེམ་ར་མེན་རེད། ང་ཀེམ་ར་མེན་རེད། རྡོ་རྗེ་ཡོད་མ་རེད། ད་རེས་ཏ་རིག་ཤི་དང་བསོད་ནམས་རྡོ་རྗེ་མེ་སེ་ཇི་ཡོད་རེད། རེད་ཨ་ལས་མ་རེད་གོ། དང་པོ་རེད། དང་པོ་ཡོད་རེད། འཇིགས་མེད་འཇིགས་མེད་ཇ་རི་མོ་བློག་སུ་ཡོད་ལ་སོ་ཧའི་ལ། འཇིགས་མེད་ད་ལས་མ་བྱེད་ར། འཇིགས་མེད་སྣབས་ཡོང་ཟེར་ཡ་ནི། ཨོ་ལྟས་ང་རྫིག་ཤོས་རེད་ད་གི། ང་རྫིག་ཤོས་རེད་ད། ལྟས་ང་ལ་ཤ་འདིར་ད། ལྟས་ང་ལ་ཤ་འདིར་ད། ཁོ་རྫིག་ཤོས་ལ་ས། ཨོའི་འདི་ང་རིང་ཤོས་ཁ་ང་མེད་རིང་ཤོས་ང་མེད། ཨ་ནི་ང་ཚོ་ཧེ་རོ་རྒྱལ་མཚན་ལགས། ཡི་དམ་ནི་ཡིར་ད་ལ་ཚང་མ། དེ་ཁོ་རང་མིང་ལ་མིང་ལ་ད། Hi. Myself Tenzin Ngawang. Hi. ང་མིང་བསྟན་འཛིན་ངག་དབང་ཡིན། Hi. ངའི་མིང་བསྟན་འཛིན་བློ་བཟང་ཡིན། ངའི་མིང་འཇིགས་མེད་ཡིན། ངའི་མིང་བསྟན་འཛིན་འཇིགས་མེད། Belkot Traps. ངའི་མིང་ལ་དངོས་སུ་མ་རེད་ལས་མི་ཚང་མ་ཧ་གོ་རེད་ལས། ཨིན་ཇི་ཡ་ཕིར་Belkot Traps, AKA. མིང་ལ། ད་དེ་མིང་ལ་ཟེར། ངའི་མིང་ལ་བསྟན་འཛིན་སྐྱིད་པ་ཡིན། Hi. ངའི་མིང་བསྟན་འཛིན་དབྱངས་སྒྲོན་ཡིན། Hi. ངའི་མིང་ལ་འཇམ་དབྱངས་སྒྲོལ་མ་ཡིན། ཚང་མ། ཁ་ཅིག་མ་མ་ཨེ་ནི་མ་ཅི་ཅུ་ཨེ་ནི་མ་ལབ་ཡ་ཅུ། ད་རེས་ང་ཚོ་དེ་འདྲ་གཙོ་བོ་འདི་བྱས་བསྟན་འཛིན་ཡང་པའི་ཁོ་རང་དམག་མི་རེད། ད་ང་ཚོ་གྲོགས་ཉི་མ་ཀི་ལཱས་མེཊ་རྙིང་པ་ཚང་མ་ད་ལོ་མང་པོ་ཆགས་ཡོད་ར། ད་ཁོ་དམག་མི་ད་ཁོ་ཨིན་ཀམ་རག་གོ་ར། ད་ཁོ་ང་ཚོ་ཨིན་ཀམ་རག་གོ་མ་ད་ལོ་ཡི་ད་ཁོ་ད་ཚང་མ་ཁ་ལག་ཟ་བ་ཐུ་ཡ་ཡོད་རེད། ད་ཁ་ལག་ཟ། ཁ་རེ། ཡང་ནི་བེད་ཅ། ཨོ་བེ་ཨོ་ཁ་ཅི་བེད་ད་རེད་ད། ཉི་མ་ལྷ་མོ། སྒྲོལ་མ་ཚེ་རིང་། བཀྲ་ཤིས་དབང་མོ། སྒྲོལ་མ། འོད་ཟེར། ཨོ་ལོ། Oh my goodness. པ་སུ་ལྷ་མོ་ཚང་མ་པ་སུ་དྲན་པ་ཅིག་ཁ་ཅིག་ད། ཚང་མ་པ་སུ་དྲན་པ་ཅིག་ཁ་ཅིག་ད། པ་སུ་ཀྱང་དྲན་པ་ཅིག་ད། པ་སུ་ང་ཚང་མ་ཁྱོད་ཚང་མ་ཡུལ་དྲན་གྱི་འདུག་ཡོད་ཡག་ཤོས། ཚོ་ཟ་དེ་གཏོང་དེ། ཀུ་ཀུ་ཡ། ཚོང་འབྲེལ་བྱེད་དགོས་རེད། ཡོད་རེད། འོ་ན་ལས། ང་ཚོ་མ་ཤེས་རེད། དུ་མ་མ་ལ་ལ། གུ་རུ་ནང་ལ་ཡོད་རེད། རེད། གྲུ་གཟིངས་ནང་ལ་ཡོད་རེད། ཆོག་རེད། དུ་བའི་ལ་ཇོ་བི་ཛི་ནེས་མེན་རང་། བི་ཛི་ནེས་མེན་རེད་ད། ཆོག་ཆོག་བི་ཛི་ནེས་མེན་རང་ཆོག་ཆོག་ཡ་འོ་ན་རེད་ད། དེ་ང་གི་འགྲོ་མེད་དུ་བའི་ལ་མོ་ཡི་སྐད་རེད་ད། ཤོ་སོང་སོང་གྲུ་གཟིངས་ལ་ ཨ་མ་ཀྱ་ར་རོ་ཀྱ་ར་ཀིཌ་ནི་མི་ཀིཌ་ནི་མི་ཤོ་ད། བེག་པོ་ལུ་ར་ཀིན་ར་ཡོད། ཚོད་ཀྱི་སུ་ལ། བེག་པོ་ལ་ཀྱ་ར། ཡིན་མི་འདུག་ཀིཌ་ནི་མི་འདུག་འགྲོ། མར་ཞག་པོ་ཞིག་ད་ང་མང་མ་དེ་འདྲ་པོ་ཞིག་གི། ཡ་ཊ་ར་ཕིག་པུ་ལིས་ཀྱི་ཕའིན་མང་པོ་བཏང་ཚར། དེ་ཡི་ཅན་བྱེད་མ་ར། ཕའིན་དེ་རེ་རེ་འདུག་ཀམ་པུ་ཊར་སྐོར། ཨ་ལ་ལ་བི་གིམ་གེ་བི་གིམ་གེ་ལ་ཞིག་ཡོད་ར། ཨ་ལ་བསམ་རུ་བསམ་རུ་ཡོད་ཀྱི་ར། ང་ཚོ་ཁ་པར་ཡོད་ཚད་ཡོད་མེད། ཨ་ལ་ཨ་ལ། ང་ཚོ་ཉི་མ་20་ཆུ་འདྲེ་ལབ་རྒྱ་དགུན་ཟླ་བེ་ཀེ་ཤན་ལ། ཁྱོད་ཡག་པོ་ད་ཡག་མགྱོགས་པོ་ཤེས་ཀྱི་འདུག་རེད་ཡ། མགྱོགས་པོ་ཤེས་ཀྱི་འདུག་རེད་ལ་ནི་ཡ། དེ་རུ་ད་ཁོང་ནི་ས་ཇ་ནི་མ་ས། ཨེ་དོ། བེ་བི་ཚེ་རིང་ང་ཚོ་ཚང་མ་མིས་བྱེད་ཀྱི་འདུག་ཨ་ཅེ་མེ་མ་སི་ཊར་ཅིག་ཡིན་པ་ལས་ཀ་བྱེད་ཡ་འགྲོ་བ་དང་ཨ་མ་བཏང་མི་འདུག་MBBS་བྱས་ཡོད་ལ་དེ་ང་སེན་ཊིསི་བྱས་ཡོད། MSc Biochemistry། ཨ་ནི། ཌོག་ཊར་རེད་ཌོག་ཊར་རེད། PhD་བྱེད་དགོས་བསམ་ད། སྐྱིད་པ་ད་ཡོད། ཉི་མ་འདི་དུས་ཚོད་རག་ཨ་ལ་འཇིགས་མེད་ཧ་ལ་ལ་ཡོད་དུ་དྲན་པ་ར། ང་དགའ་བོ་རེད་ན་གྲོགས་པོ་དྲན་པ་ཞིག་ཡིན་ལ་བ་ད་འཇིགས་མེད་དགའ་བོ་ཐོན་བསྡད་ཤག་ལ་བ་བེང་ལོར་རོགས་པ་ཐུག་མི་འདུག་ལ་བ་དོགས་པ་ཡོད། And that's not true, okay? Don't listen to him. That's not true. Instagram ID Tenzin Ngawang and /67, phone number702279099. Okay, I love you all. New TDL camp number 5, house number 5. ཡ་ད་ཇ་དུ་མ་སེ་ལ་ས་བཱའི་བཱའི། བུ་མོ་སྙིང་རྗེ་མོ་གཅིག་པོ་ལེན་ད་མེ་སེ་ཇི་བཏང་ཡིན། ད་དེ་བི་ཌི་ཡོ་ཨེ་འདྲའི་རིང་པོ་རྒྱག་ན་ང་རྒྱལ་མཚན་ལག་པ་བོར་ཤག་རྒྱལ་མཚན་ལག་པ་འགྲོ་བོར་ཤག་ང་ཚོ་སེལ་ཕི་སི་ཊིག་ལེ་རུ་འདུག་ད་ལྟ། སེལ་ཕི་སི་ཊིག་མིན་ད། ཡ་ཨ་མ། རྒྱལ་མཚན། འགྲོ་གི་རོ་ར། མ་ཤེས་ཟེར་བ་རེད། འདི་བུ་མོ་ཞིག་དང་འདི་བུ་མོ་ཞིག་དང་། དུས་གཅིག་ལ་རིང་ཤོས་དང་ང་ཚོ་འཛིན་གྲྭ་དྲུག་པ་འོང་ཚོ་ང་ཚོ་འདི་ག་ཟེར་ར་བུ་མོ་འདི་ག་ཟེར་ད།